ང་ཊའི་མིང་ཏག་ཏག་ལ་ཐོན་ཡ་དགོས་ཡོད་ཡ། ཊའི་མིང་སྔོན་ལ་ཐོན་ན་འགྲིག་གོ་ར། ང་ག་དུས་ནས་ལམ་ཁ་ལ་ཡོད་རེད་ཧ་གོ་ཡ། དེ་རིང་ང་བློ་བཟང་22གི་ད་ཀོན་སར་འདིར་འགྲོ་གི་ཡོད། བློ་བཟང་22ལ་སཔོར་ཊི་བྱེད། དེ་རིང་ངས་ར་ལའི་ནར་ཕར་སི་ཊི་ཊའིམ་བསྐྲུན་ད་གཅིག་པོ་ཆགས་ཀྱི་ཇུས་ཡིན་ད། མེག་ཨབ་ཡོད་ཡོད་པ་བྱོས་ཤིག་དེ་འདི་ཁ་ཅིག་གི་ནད་པ་ཆགས་ཡ་རེད། ཨ་ནི་ད་ངའི་ནང་ནས་ར་འདི་པར་ཊི་བཙུགས་ས་ཅིག་ར། འོ་དེ་སྐར་མ་10གི་ལམ་ཁ་རེད་ཤག་ཨ་ནི་ང་མགྱོགས་པོ་དཔེ་ལས་ཡར་ད། ཨ་ནི་ས་མའོ་གང་ཞིག་ང་སི་ཊེ་ལིང་གར་ཕྱོགས་ལ་འགྲོ་ཡ་འདི་ར་ན་གཞོན་ཚོ་ལ་སླེབས་བསྡད་ཤག་ར། ད་ན་གཞོན་སླེབས་ན་ག་མི་འདུག་ད་ང་ཕ་གི་ནས་ལམ་སང་ལམ་ཁ་ཚིག་འདི་ར། ཨ་ནི་མེ་ཊྲོ་6ལ་བཏོན་ཤག་ར། མེ་ཊྲོ་6ནང་འཛུལ་ཡིན་ད་སི་ཊོབ་བཞི་བྱས་ལ་བབས་པ་རེད་བསམ་སོང་ར། ཨ་ནི་འདི་འདི་བྱས་ནས་ར་མོ་བེལ་ལ་ཐོམ་གཅིག་བྱས་ར། མོང་པ་ན་སི་སླེབས་བསྡད་ཤག་ད་མོང་པ་ན་སི་སླེབས་ཚར་ར། ངས་འདི་ཅིག་ཅེག་བྱས་འདི་ར། ས་ཆ་དེ་ཅེག་བྱས་འདི་ར། ཊྲེན་ཡོད་ཨེན་ལ་ངས་འདི་འཇུས་ལ་ཤག་ཨ་བེ་ད་ཅི་ར་ཉེ་བོ་དཔེ་འདུག་ར། ད་ནི་ཨེ་འདྲ་ཐག་རིང་མོ་ཨེན་འཇུ་ཡ་འདི་ག་འདྲ་ཁྱེར་འགྲོ་གི་ཡོད་ན་བསམ་སོང་། ལམ་སང་ཡང་སྒོ་ནས་གཅིག་མནན་མི་འདུག་མོང་པ་ན་སི་སླེབས་བསྡད་ར་ད། ང་བེད་དུ་གོ་རོ་ལུང་པ་ཕྱི་ལུགས་ལ་འགྲོ་ཅི་བྱ། ང་ལམ་ཁ་ལ་ར། ཨ་ནི་ར། ལམ་སང་ཚུར་རང་ཅག་ནི་མི་འདི་ར་ད། ཁ་བྱང་བྲིས་ཡ་ན་དཔེར་ན་ཆ་བཞག་ན་ཕི་ལིབ་ཨོ་གྷ་སི་ལན་བྲིས་ཡ་ན་ངས་ཕི་ལིབ་མ་བྲིས་ཀྱང་ཨོ་གྷ་སི་གཅིག་པུ་བྲིས་དོ། ཁོ་ཚོ་གི་ཀོ་རན་ཊིན་ག་རེ་ཅི་རེད་ཤི་ར། ས་ཆ་དེ་མིང་གཅིག་པུ་ཅིག་ཀོ་རན་ཊིན་བྲིས་མི་འདུག་བེད་ཀོ་ར་ཨའུ་ཊ་ཨོཕ་པེ་རི་སི། ཡང་མ་རང་ཅག་ལོ་ལེན་པ། ཨ་ནི་དེ། སྐར་མ་10ཡི་ལམ་ཁ་ཅིག་འདུག་ང་ཆུ་ཚོད་2འགོར་སོང་སླེབས་ཡ་ལ་ར། But still party start ཆགས་མི་འདུག་ད་ནོར་མ་ལི་འཁྲབ་བསྡད་ཅིག་གཞས་བཏང་མཁན་དང་འཁྲབ་མཁན་དེ་ཚོ་སླེབས་མི་འདུག very good. ཆུ་ཚོད་2པ་ལ་སི་ཊར་ཊི་བྱས། ཨ་ནི་ད་ཁ་སང་པར་ཊི་འགྲོ་ཡ་ཕྱིན་པ་བློ་བཟང་22ག་ཅིག་དང་ད་ཨེག་སི་ཊ་ཞིག་སླེབས་ར། ན་ནམ་ཞག་རྒྱུན་དུ་ང་པར་ཊི་ཡིན་དུས་འགྲོ་ཡ་གོ་ཅེས་མེད། མཚན་ལ་པར་ཊི་འགྲོ་ཡ་བརྗོད་ར་ཅེས་འགྲོ་ཡ་གོ་མེད་ར། ད་ཁ་སང་བློ་བཟང་22ལ་སཔོར་ཊི་བྱེད་ག་བྱེད་དུ་འགྲོ་ཡིན་ར་ཡ། ང་མ་འགྲོ་སྔོན་ལ་ཉི་མ་ཉིན་ག་ནང་ལ་སྟོང་པ་ཡིན་འདུག་ཞོགས་ཀས་ང་ལས་ཀ་བྱེད་ཡོད་འོ་དེ་ཚར་ཚར་བའི་རྗེས་ལ་ང་སྟོང་པ་ཡིན་འདུག་ར། ང་ཁ་སང་ཨོན་ལའིན་ཅ་ལག་ཅིག་མངགས་ཡིན་ར། ད་དེ་འཇོག་ཆ་རག་ཡོད། ཨོན་ལའིན་ཅ་ལག་མངགས་ཡིན། ཏན་ཏན་ལ་ཆེ་འདིར་ཤི། འདི་གང་ཞིག་འདི་ག་རེ་ང་ད་མགོ་ཚོས་མ་སོང་ར་ཡ། ད་འདི་ང་ཚར་ར་ཡ། ང་མགོ་ཚོས་མ་སོང་། ཨ་ནི་ཨེ་འདྲ་བྱེད་ར། སྤུ་གང་ཚ་བཀོ་འགྲོ་འདུག་སྤུ་ཡ་ད་ལག་པ་ང་ཚོ་སྤུ་སིབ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 ་དོ་ཡ་འདི་ཚང་མ་བཀོ། དེ་ངས་བསམ་སོང་ཝའོ་འདི་སྙིང་རྗེ་མོ་ད་ཨོན་ལའིན་མངགས་རྒྱུ་ར་ཡ། ད་འདི་ཡག་ཐོག་གོ་འདུག་ཅེས་ང་ཚོ་ཡང་ཝེག་སིན་བྱེད་མི་དགོས་ཨ་བྱས། ཨ་ནི་ཀི་རིམ་འགྲོ་ཆུ་ཨེ་འདྲ་ཚབ་ཤ་གི་ཨེ་ལར་ཇི་བྱེད་དོ་ཡང་ཨེ་འདྲ་བྱེད་མི་དགོས་ཨ་བྱས། ཝའོ་འདི་ད་དཔེ་ཡག་པོ་འདུག་བསམ་སོང་། ད་འདི་ང་ཡིན་ད་ར་ཡ། ང་ལག་པ་རྐང་པ་ལ་ད་ང་ལ་སྤུ་ཞེ་དྲག་ཡོད་མ་རེད། ཡོད་མ་རེད་ང་ལ་ར། ད་ལག་པ་འོག་ལ་ང་ཚོ་རྐང་གཉིས་གསུམ་ལ་ཡོད་ད་ཝེག་སིན་བྱེད་དུས་དཔེ་ཚ་ཡོད་ད་ཡ། ད་ངས་འདི་འོ་བྱེད་ང་རྒྱུ་ར། ང་ད་ཁ་སང་ཟུག་འགྲོ་ར་ཡ། ལག་པ་འོག་ལ་ཅིག་ཕུ་རིན་ད་ར་ཡ། སྤུ་རྐང་བཞི་ལྔ་དེ་འདྲ་ར་དེ་དེ་ཤི། གོ་མི་འདུག་ཨ་མེ་དེ་ཡ་མ་ཚ་ལ་ག་འདྲས་ནས་ཚ་ཤུགས་ཆེ་ཆེ། ཤུགས་ཆེ་དོན་དུ་གོ་མི་འདུག་དེ་ག་རེ་ཡིན་ན་བསམ་དེ་ལ་ཞག་རྩི་འགྲོ་ནི་ཡོད་མང་པོ་ད་རེད་ར། ད་མང་པོ་ད་རེད་གོ་མ་སོང་། ད་ངས་བསམ་དེ་ཡ་གཅིག་འགྲོ་སྟངས་འགྲོ་ཅིག་དེ་མིན་ན་ལག་པ་དེ་བསྡད་ཡོད་ན་བསམ་དེ་ཤི་མི་རུ་མི་ཕུ་རེད། ད་མ་སོང་གེ་གང་ཅི། ད་དེ་ད་ཆོ་མི་རྒྱུ་རེད་ཤག་ཆོ་མི་རྒྱུ་ཨོན་ལའིན་མངགས་ཤག་ལེ་ར། ད་ཡ་མི་ད་ད་གཟུགས་པོ་འགྲོ་ཚང་མ་བྱས་ཨ་ནི་ང་ཏིས་ང་ཉ་ཡ་ད་ཏིས་དུས་ཚོད་ཨོ་སུ་མང་པོ་འདུག་ར་ཡ། དེ་ལ་ཏིས་ཉ་བྱ་གོ་བསམ་ཏིས་མ་ཉ་ཡིན་པ་ཡ། གཉིས་གཅིག་ཙེ་སི་ར། སྐར་མ་ལྔ་ཉ་ཡིན་ཚོ། ཚབ་ཤ་གི་དེ་བ་ཚང་མ་ཡ་ཚ་ཚ་ཚབ་ཤ་གི་ཡ། འོ་ད་ག་འགྲོ་ཕྱིན་ན་བསམ་གཅིག་འགྲོ་ཡིན་ད་ཁྲུ་ག་ནང་ལ་ར། དེ་ཚང་མ་ཁྲག་ཐོན་ཏེ་ཤི། དེ་ཚང་མ་ཁྲག་རེད་ཤི། ཨོ་ལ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 ོ། ཨེ་འདྲ་ཞེ་ན་ཚོ་ཁྲག་ནི་ང་ཚོ་སིབ་སིབ་སིབ་ཁྲག་ཐོན་གི་ཡ། ད་གཅིག་ཚབ་ཤ་གི་གཅིག་ད་ག་འགྲོ་བྱེད་དགོས་ན་བསམ་ཆབ་ཁ་ན་འགྲོ་ཡི་གཟུགས་པོ་བཀྲུས་ར་ལམ་སང་ང་ལ་ཉི་མ་དེ། ད་མེ་དེ་དུ་གཡུག་སེ། སུད་སི་ནས་སྨན་ཅིག་ཁྱེར་ཡོད། ང་འབུར་ཏོ་འགྲོ་སྐད་ཅིག་ན་རྨ་འགྲོ་ཡིན་ན་ལམ་སང་ཕན་འགྲོ་གི་འདུག་ར་ཡ། ད་འོ་དེ་སྨན་དེ་བྱུགས་ཡིན་ར། ལྷག་མ་ཆ་ག་པའི་ནང་ལོགས་ནས་ཤི་ག་ཚོད་ཡོད་རྒྱུ་དེ་གང་ཚང་བྱུགས་ར། ད་དེ་གཅིག་ཚ་གི་འདུག་ཚོད་ལྟ་གོ་བོད་ནས་ལག་པ་བ་ཚང་མ་ད་ང་ཚོ་ཡིན་ན་གཉེར་མ་འགྲོ་ཐིག་ཡོད་ར། ཐིག་ནང་ལོགས་ཚང་མ་བོད་ཤི་ཨེ་འགྲོ་གོར་བོད་ཤི་ར། ད་གཅིག་ཚ་གཅིག་ཚ་ཡིན་ཤ་ཤི་མི་འདི་བི་ལེ་ཌི་རེད་དོ། ད་ལྟ་ད་དུང་འདི་ནང་ལ་ད་ལྟ་ངས་འདི་འདྲ་བྱེད་ར་བི་ལེ་ཌི་རེད་ཤག་དཀོན་མཆོག་ལག་པ་ཤ་ཚང་མ་རེད་ཤག་སྤུ་ག་རེ་དགོས་ཡ། སྤུ་དེ་ཚོ་རང་འཇགས། འདི་མ་ཁ་རབ། ཨ་ཡོ། ད་ག་བྱས་མི་འདུག་ར། དཀོན་མཆོག་ཚ་ནས་ག་ཡིན་བསྡད་མི་འདུག་ད་ག་བྱུང་ད། ལག་པ་མ་བྱས་མི་འདུག་ དེ་ནི་ཁ་ཅིག་ངེད་ཀྱི་ར་ལག་པ་ཨེ་འདྲ་རང་དང་པོ་ཨེ་འདྲ་རང་བསྡད་དེ་ད་ཁ་ཅིག་ལག་པ་མ་བཞག་ན་ན་གི་འདུག་ར་ཚ་ཁ་པོ་ཆུག་ད་ཀླད་པ་སྐྲག་མ་ར་བསམ་ད་དྲན་པ་སོས་ང་ལ་ཧྥི་རིཇ་ནང་ལ་འཁྱག་པ་ཅིག་ཡོད། ངའི་གདོང་པ་ལ་བྱུག་ཡ་ཡ། འོ་དེ་འཁྱག་པ་དེ་ཁྱེར་ནས་ཤི་མེ་རོ་མེ་ད་རིང་དེ་བ་ལ་ར་ལྟོ་གོ་གྲང་མོ་ཆགས་ན་ཨ་ནི་ང་ཚོ་གཉན་ཁ་འགྲོ་དུས་ད་ཟུག་དེ་ཧ་གོ་མི་ད་ཨ་ནི་ལག་པ་ཤི་ནི་མ་བྱས་དོ། ད་དེ་ཚར་ར་ད་དེ་སྨན་བཅོས་བྱེད་ཚགས་པོ་བྱེད་ང་རང་ཕུལ་རེ་ཌི་བྱེད་ར། ད་པར་ཊི་ཐོན་འགྲོ་ཡིན་པ་ཡ། པར་ཊི་ཐོན་ཐོན་རྗེས་ལ་ཨ་ནི་དེ་བྱུང་ཟེར་ར། ད་ཨ་ནི་ང་རོགས་པ་ཅི་མེད་ཀྱི་གཅིག་པུ་འགྲོ་ཡིན་ད་ར། དེ་ནི་ད་ང་ཚོ་པར་ཊི་ལེན་ད་སུས་རག་འགྲོ་ད་རོགས་པ་ད་ཕར་འགྲོ་ཆོག་རེད་བསམ་ཟེར་ར། ད་ཕར་འགྲོ་ཡིན་ར་ཡ། ཕ་གི་འགྲོ་བ་ད་གེ་ཊི་ཕྱི་ལོགས་ལ་རྣམ་རྒྱལ་ཕོན་ནས་སྐད་ཆ་རོགས་བཤད་ཏིས་དེ་ཡིན་པ། ཨ་འདི་ཅན་རྣམ་རྒྱལ་རོགས་པ་རག་ན་ཨ་ནི་རྒྱུག་ལ་ས་མཉམ་དུ། ཨ་སྐད་བཤད་ཏིས་དེ་དེ་པར་ཊི་ནང་ལོགས་སི་ཊར་ཊི་བྱེད་ཚར་ཞིག་པར་ཊི་ཡེ་ད་གཞས་བཏང་མཁན་ཨེག་སི་ཊྲ་ཞིག་ཡིན་ན་རེད། བློ་བཟང་ཀྲུང་ཀྲུང་ཡིན་ན་རེད། ད་ཁོ་རང་ཚོ་ཡོད་ར་སུ་ཡང་སླེབས་མི་འདུག་ཁོ་ཚོ་ལས་ཆུ་ཚོད་2་པ་ལ་སླེབས་ས། ཨ་ད་སྙིང་སང་ཚོ་ཀྲོ་ཀྲོ་ང་ཆུ་ཚོད་12་དང་སྐར་མ་10་ལ་ཕ་གི་སླེབས་ཟེར་ར་ཡ། ཆུ་ཚོད་10་པ་ཐོན་ད་ནང་ནས། ཨ་ནི་ར་ད་ཕ་གི་སླེབས་ཚར་ར། ཨ་ནི་ང་ཚོ་ཏག་ཏག་གེ་ཊི་རྩ་ལ་བོད་པ་ཨ་ཅག་དང་ཨ་ཅག་ལ་ད་ངའི་ལོ་ཚོད་འགྲོ་རེད། མོ་ཐུག་ཟེར་ར། བུ་མོ་དེ་ཐུག་ཟེར་ར། ཨ་ནི་ཏག་ཏག་ངེད་ཀྱི་རོགས་པ་གི་ངོ་ཤེས་པ་འདིར་ད་ང་ར་ད་འཆམ་པོ་མེད། ཡ་ཁྱོད་ཁ་བྲལ་ལེན་ལྟར་རོགས་པ་སླེབས་མེད་ལེན་ལྟར་རོགས་པ་མེད་ན་མཉམ་དུ་འགྲོ་ལེན་པ། རོགས་པ་ནང་ལོགས་ཡོད་ལ་ཟེར་ར། ཨ་འགྲིག་ཤག་དེ་ནི་མཉམ་དུ་འགྲོ་ལེན་པ། གེ་ཊི་ནས་མཉམ་དུ་འགྲོ་ལེན། གེ་ཊི་ནས་ནང་ལོགས་འཛུལ། འདི་ནི་མ་ནང་ལོགས། མ་གཅིག་འགྲོ། གེ་ཊི་ནས་དོན་འཛུལ་བ་དང་ཡར་སླེབས་པ་དང་ང་ལ་གཅིག་ཨ་ནི་གཅིག་ཞུ་གཅིག་ལྟ་ཡིན་ད་ཊའིམ་བིར་སླེབས་ད་ཤི་ར། ཨ་ཅེ་ཅེ་འགྲོ་ལེན་ད་ལྟ་རོགས་པ་ཡོད་ར་མཉམ་དུ་ཡོད་ར། ངེད་ལ་ས་ནང་ལོགས་སླེབས་ཙང་ད་རོགས་པ་ཡོད། དེ་ནི་ཁོང་ཚོ་ང་རང་ཚོ་གུ་རུབ་གཞས་འཁྲབ་བསྡད་པ་བྱས་ཤི་མི་དེ་བྱས་ནས་ཨ་ནི་ང་རང་གི་ཤིང་ནགས་ཀྱི་གྲོགས་མོ་ཚེ་རིང་ཚང་ཐུག་ས། ཡ་ང་ཚོ་གཅིག་གཞས་འཁྲབ་གཅིག་གཞས་འཁྲབ་ད་བི་ཌིའོ་ནང་མཐོང་གི་སུ་སུ་ཐུག་འདུག་ར། ང་གཞས་འཁྲབ་དེ་བི་ཌིའོ་ཡང་ངའི་གདོང་པ་ག་ལ་ཞེ་དྲག་བཟོས་མེད་ཡ། ང་རང་འཆམ་པོ་དཔེ་ཡོད་ན་ཨོ་བཟོས་ག་བྱོས་མེད། ཨ་དེ་བས་ང་གདོང་པ་ག་བཟོས་མེད་མི་ལ་ར་འཚེར་པོ་འདུག་ཡ། བཊ་ར་སི་ཊིལ་ར་མི་དེ་ཚོ་མང་ཆེ་ར་ང་ལས་ར་ཞེ་ཏོག་བྱེད་ར་གི། ཊི་བེ་ཊན་ཚེ་རིང་སླེབས་སོང་བི་ཌིའོ་རྒྱག་གི་རེད་བི་ཌིའོ་རྒྱག་གི་རེད། ང་གདོང་པ་ག་ལ་བི་ཌིའོ་ཅིག་རྒྱག་གི་མེད་ལོ། ཨ་ནི་མི་མང་ཆེ་ལ་ངས་ལབ་ཡོད། ང་གདོང་པ་ལ་མི་ད་ང་ཐུག་ཚར་ར་མི་དེ་ཚོ་ལ་ཁྱོད་བི་ཌིའོ་རྒྱག་གི་མི་འདུག་ག་རེ་བི་ཌིའོ་རྒྱག་གི། ང་ལ་ང་གདོང་པ་ལ་བི་ཌིའོ་ཁོ་ར་རྒྱག་གི་མེད། ཨ་ནི་མི་དེ་ཚོ་ཁྱོད་ནས་ག་ཅི་ནས་ཞེ་སྐོར་ལབ་འདུག་ར། ཁ་ཤས་ནི་སྙིང་རྗེ་འདྲ་ལབ་འདུག་ར། ངས་ལབ་ར་གང་ཞེ་སྐོར་ཚོ་སྐོར་ཚོ་ཞེ་དེ་ཞེ་ལ་བི་ཌིའོ་རྒྱག་གི་རེད་བི་ཌིའོ་རྒྱག་གི་རེད། ངའི་མིག་ནང་ལ་ཀེམ་ར་ཡོད་གི་མ་རེད་ལ། ང་ཨེ་འདྲ་མཐོང་བ་དང་ལག་པ་ལ་མཐོང་གི་ཡོད་གི་རེད། མོ་བའིལ་ཨེ་འདྲ་ཁྱེར་ན་ཀེམ་ར་རྒྱག་གི་རེད་མ་གཞི། མིག་འགྲོ་གི་འགྲོ་གི་ད་བི་ཌིའོ་རྒྱག་གི་ཡོད་ན། མིག་རྒྱག་ཅིག་ཀེམ་ར་དེ་ཉོ་དགོས་ཟེར་ལ་ཆ། ཨ་ནི་འོ་དེ་ཚ་ཚ་བ་དང་ཚང་མ་ཚ་ཚ་དེ་མ་ལས་གཞས་འཁྲབ་ཚང་མ་བྱེད། ད་ང་གདོང་པ་ལ་བི་ཌིའོ་བཟོས་མེད། ད་ནམ་ཞག་རྒྱུན་དུ་བཟོས་མེད་ར། ལའིབ་ནས་ད་ངས་ཨེ་འདྲ་ཨེ་འདྲ་ཅིག་མགྱོགས་པོ་མགྱོགས་པོ་མིག་ག་ཅིག་ཨེ་འདྲ་སྟོན་ན་མ་བྱེད། ཨ་ད་བ་ངས་ཚིན་ནས་གདོང་པ་འགྲམ་འགྲམ་ཨེ་འདྲ་ད་ངས་བཅད་སྟོན་མ་ར། ཨ་འདྲ་སེམས་ཅིག་ར་དེ་གམ་དེ་ད་ལྐུགས་པ་ཡིན་མ་ར། སོ་ཨ་འདི་ཚ་ཚ་བ་དང་། ཨ་ནི་ང་ཚོ་གར་ས་དེ་མིན་ཀོན་སར་ལ་ད་གཞས་འཁྲབ་ཉན་ཚང་མ་ཕྱིན། ད་ཁྱོད་རང་ཚོ་མཐོང་གི་རེད། ད་བི་ཌིའོ་བླུགས་བཞག་ཡོད། ད་ད་ར་ཨ་ག་ག་ཕྱིན་འདུག་ར། མཐོང་ས་གི་ཚོ། གི་བོ་ཡོད་འགྲོ། ལག་པ་འཐེན་དང་མ་འཐེན་དེ་ངའི་རོགས་ཕ་ཆོས་ཆོས་ལ་སྐྱེ་དམན་གཉིས་གསུམ་བསྡད་འདུག་ལག་པ་ཁོ་ལ་འཐེན་དང་མ་འཐེན་དེ་ལྐོག་བྱས་ཆུ་ཚོད་ཡན་ཚོད་ལྐོག་ཤག་ངས་ལབ་པ་ག་བྱས་ཆུ་ཚོད་འགོར་ན་ལབ་ད་ཆུ་ཚོད་འགོར་ལབ་ལབ་པ་ཨེ་འདི་ད་ཞེ་ན་ཚོ་འཐེན་དགོས་མི་ད། ད་སྐྱིད་པོ་ཡོད་འགྲོ། ལྐོག་བྱས་ཆུ་ཚོད་ཕུད་བཞག་ཡོད། ཨ་ནི་ད་གཞས་འཁྲབ་པའི་བཏང་ཡ་བཏང་ཚར་རྗེས་ལ་ཨེག་སི་ཊ་ཤི་གི་བཏང་ཚར་བའི་རྗེས་ལ་ལྟད་མོ་ཆེན་པོ་རུ་བྱུང་ཚར། འདི་རྗེས་ལ་བློ་བཟང་22 ད་first time མོ་ག་ཅིག་live performance stage ག་ལ་རོ། ཨ་ནི་མོ་ཡོད་ཡོད་ཤེས་ཤག་གི་ཡོད་ཡོད་ཤེས་ཧང་སང་ཤེས་ན་ཚོགས་ཤིག specially དང་པོ་མོ་first time ཡིན་རྒྱུ་ཤེས། Second ག་ཅི་སུ་ལ་ན། ད་ང་རང་ཚོ་སྐད་གྲགས་ཚོ་ཨེག་སི་ཊ་ཤི་གཞས་བཏང་དེ་ར། བོད་པ་དེ་ཚོ་ལ་minus point ག་རེ་ཅ་ལག་གཡུག་ཡས་འགྲོ་ཅི་ཡ། དང་པོ་ད་བི་ཡར་འདི་ཆུ་འགྲོ་གཏོར་གི་ཡ་འདི་འཐོར་ཟེར་ར་ཡ། ང་མདུན་མདུན་ལ་ཡོད་ར། ཁོ་ཚོ་ག་གཏོར་གི་འདུག but still ཁོ་སྙིང་རྗེ་ཡ་མེད་རེ་ཞིག་གཞས་བཏང་འདུག་ར། དེ་ནི་བི་ཡར་གི་མོག་གཅིག་གཞུས་སོང་། དེ་ནི་གཉིས་གཞུས་སོང་། དེ་ནི་གསུམ། ད་ཁོ་ལ་ཁྱད་མ་སོང་། ད་ཕྱོགས་ལ་གཞུ་ཡས་བྱོས། རྐང་དེ་ཕྱོགས་ལ་གཞུ། ད་security guard དེ་ཚོ་ལྟ་ར་ཡ། ད་བློ་བཟང་22དང་པོ་ནི་མོ་ར་གཞས་འཁྲབ་པའི་གཞས་འདུག་ར། དེ་ནི་second ཨེ་འདྲ་མཐོང་ར། དར་སི་སྐོར་རྒྱལ་བྱོས། ད་ལྟ་འཁྲབ་རྒྱུ་སྐོར་ད་ལྟ་ང་ལོ་སྐོར་མི་འདུག་ད་ལྟ་ང་དར་སི་སྐོར་འདུག་མི་དེ་ཚོ་ད་hater ཡོད་ར། YouTube བཟོས་ཚར་བའི་རྗེས་ལ་Instagrammer ཆགས་ཚར། Singer ཡིན་ན་ཡིན་ར་ཚང་མ་ལ་hater ཡོད་ཡོད་ར། ཚང་མ་ལ་ད་མོ་ལ་སྙིང་རྗེ་stage fear ཡོད་རེད། སྙིང་specially ཡང་དེ་འདྲའི་first time བྱེད་དུས་ཨེ་འདྲ་འགྲོ་མཐོང་ན་དོན་དུ་མང་ང་བརླག་འགྲོ་ར། ཁག་པོ་ཆེ་མི་འདུག་ད་མོ་གཞས་ནི་དར་ནི་ར། སྙིང་རྗེ་མོ་དེ་ད་stage show བྱེད་ག་སླེབས་རེད། Still ཅིག་ཡོད་ར། སྙིང་རྗེ་མིག་ཆུ་ཡོད་ཐོན་ཤི་སྙིང་རྗེ། འོ་དེ་ངུ་རེད་མོ། མི་མང་ཆེ་མོ་ཁ་ཅིག་ངུ་རེད་ཁ་ཅིག་ངུ་རེད་ལ་ཤི་ཨེ་འདྲ་མ་རེད། ཨ་ནི་འདི་རྗེས་ལ་ད་ཨེ་ཕོ་པོལ་ལེས་ར། ཨ་ནི་མོ་ལ་བསླབ་བྱ་འདྲ་བོ་རྒྱག་འགྲེལ་བཤད་འདྲ་བོ་རྒྱག་ད་show འཁྲབ་ཤོག་ལབ་ཨེ་བྱོས། ད་stage fear སུ་ལ་མེད། ཚང་མ་ལ་ཡོད་ར། ཨ་ནི་ཨེ་ཕོ་པོལ་མོ་རང་གི་གཞས་ཅིག་འཁྲབ་སོང་ར། འདི་video དེ་ལྟ་ད་ར། མཐོང་གི་རེད། But mute བྱེད་ག་ཅིག་ལབ་ན་copyright རག་གི་ར། ཨ་ནི་so mute རེད། But འཁྲབ་པའི་དཔེ་ཡག་པོ་འཁྲབ་སོང་དེ་ལྟ་ད། ཨ་ནི་འདི་ནི་ཕོ་གསར་ཆུང་ཆུང་ཅིག་ད་ཁོ་ང་ལ་སྐད་བཏང་ག་ལ་ཟེར། ཚེ་རིང་ཤོག་ད་བློ་བཟང་ལ་རོགས་བྱེད་ད་ལ་ཟེར། ཨ་ནི་ང་ལ་ཡར་འཐེན་གྱི་རེད་ཟེར། ང་ཡར་འགྲོ་ཡིན་པ། ཡར་འགྲོ་ནས་ཨ་ནི་ངའི་stage རྒྱབ་ལ་འགྲོ་ནས་ད་ག་མེད་རེད། འཁྲབ་ག་ཡོད་མ་རེད། ད་ང་ཞེད་ཀྱི་འདུག་ལ་ཟེར། Step ནོར་ན་ཡི་ག་ཡོད་མ་རེད་ལབ་ར། ཞེད་ཡོད་མ་རེད་ལབ་ར། ཡ་ག་ཅིག་ལབ་ན་ཨེ་འདྲ་གཡུག་ཚར་བའི་རྗེས་ལ་ཨེ་འདྲ་གཡུག་དགོས་ཡོད་སུ་ཡང་ཧ་གོ་མེད་ར། མོ་ར་མ་ཤེས་ཧ་གོ་མེད་ར། So don't fear ལེན་པ། Just དགའ་རོགས་ལེན་པ། ག་ཅིག་ལབ་ན་མི་མང་ཆེ་བ་འགྲོ་དྲང་པོ་ཤོད། ང་འགྲོ་ཡིན་ན་night party འགྲོ་ཡ་ཁོ་ར་གོ་མེད། བློ་བཟང་22ཆེད་དུ་འགྲོ་ཡ། འོ་འགྲོ། ངའི་རོགས་པ་ཁ་ཤས་མི་ཚེ་ནང་ལ་party འགྲོ་གི་མེད་ས་དགོང་དག་ར། ད་དེ་རིང་བློ་བཟང་22ཆེད་དུ་སླེབས་ཡིན། བློ་བཟང་ཆེད་དུ་སླེབས་ཡིན། བློ་བཟང་ཆེད་དུ་སླེབས་ཡིན་ལབ་ངས་རྒྱག་ཚོད། དེ་ག་ལ་མི་ཚང་མ་སྒོར་མོ་25བཏང་ནས་ཁྱོད་ལྟ་ག་སླེབས་རེད་ལབ་ར། ཁྱོད་མ་འཁྲབ་ན་ཁོ་ཚོ་ག་ཚོད་སེམས་ཤུགས་ཆག་གི་རེད་ལབ་ར། ད་ཡིན་ན་མ་ཅིག་བཤད་དགོས་མ་རེད། ཨ་ཅེ་ད། ཝོ་ཌ་ཀ་འགྲོ་ཡོད་ན་ཨ་རག་འགྲོ་ཡོད་ན་སྤྲད་བཏུང་ལེན་པ། དེ་འཐོར་ན་ར་ཞེད་སྣང་སྐྲག་སྣང་འདི་དང་མི་དཀྱིལ་མ་འཚེར་སྣང་འདི་བརླག་འགྲོ་ར། འདི་ནི་མོ་གཏོང་གི་མེད་ལ་ཟེར་ར། ཡ་ད་ཁོ་རེ། ད་ཐེབས་ཆག་ཅིག་ཐེབས་ཆག་ཅིག་finally མི་ཚང་མ་ལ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 ། འདི་དཀྱིལ་མ་ལ་singing train ཧང་མ་སི་ག་བ་ནས་སླེབས་ན་singing train སླེབས་ས་ཞིག་རྒྱབ་ནས་སླེབས་ཟེར་ར། ང་དེ་འདྲ་ཞིག་རྒྱབ་singing train སླེབས་ལྟར་གུ་ཅེ་ཤེས། This is the part of joke ལ། སིང་གེ་རྐང་པ་ལྟར་གུ་ལ་ཁེ་ཟེར་ལྟར་གུ་ཆེ་ངེད་ཀྱི་མཐོང་། ད་ཡ་གོ་ཡ་ཀོན་ཊོ་བར་སི་ཊི་བེ་ཊན་ཚེ་རིང་གི་མ་ཞིག་མཐོང་གི་མེད་ཨ། མཐོང་ཨ་ནི་སུ་ཡ་ཧ་མ་གོ་DJ ད་ཚང་མ་ད་ཁར་ལོག་ཕྱིན་ན་ལོག་ཚང་མ་ཚེ་དེ། རྗེས་ལ་DJ དེ་ཚོ་ཁོ་ཁོ་ཚོ་ལྟར་གུ་ཅིག་ཁོ་ཚོ་ལོག་འདྲ་མ་འདྲ་ག་རེ་ཤི་ཡིན་ན་བསམ་ལྟ་དེ་ར། ངས་ལེན་པ་ཨ་ལེ་ཡ་ཨ་རུ་ལེན་པ། དེ་མ་རེད་ལེན་པ་བུ་ལྟར་གུ་ཆེ་ཟེར་ལེན་པ་སིང་གེ་རྐང་པ་ཁེ། ཐེབས་ཆག་ཅིག་ར། ཨ་ནི་འདི་ཚང་མ་རེ་རེ་ཅིག་ལོག་བཙུགས། ཨ་ནི་འདི་ང་མ་འགྲོ་ཤག་ང་མ་ཕབ་ཤེས་པ་བལ་དེ་དེ། འདི་ནི་མོ་མི་ཚང་མ་ད་ག་བ་ག་ས་ལེན་སྙིང་རྗེ་ལ་ལ་ལ། མོ་གི་སེམས་པ་ཨེ་འདྲ་བསམ་མེད་ཟེར། འོ་ད་མི་མང་སྙིང་རྗེ་མང་ཆེ་བ་འགྲོ་འདུག་མོ་ལ་ལྟ་ག་ལེ་རེད། ད་མ་འཁྲབ་ན་ཡོང་ས་མ་རེད། དེ་མོ་ཡར་ལངས་ནས་འཁྲབ་སོང་། འཁྲབ་དུས་ཡང་ཅིག་རྣམ་འགྱུར་དང་བྱེད་སྟངས་དང་འཁྲབ་སྟངས་བྱེད་ར་ཡ་fire རེད་ཤག་ལེ། ཨ་ནི་ཨེ་འདྲ་འཁྲབ་སོང་ཅིག་ད་ད། ཡག་པོ་འཁྲབ་འདུག་ཨ། འདི་འཁྲབ་ཚར་བའི་རྗེས་ལ་ཨ་ནི་ང་ཚང་མ་ཕྱི་ལོགས་མར་ཐོན་རེད། ཨ་ནི་ཕྱི་ལོགས་འགྲོ་ནས་བློ་བཟང་ལ་པར་རྒྱག་མཁན་ཚང་མ་ཕྱི་ལོགས་སླེབས་སོང་། ཕྱི་ལོགས་ལ་པར་བརྒྱབ། འདི་ནི་ཁ་མོ་རྗེས་ལ་སྙིང་རྗེ་ནང་ལོགས་ལ་མི་ཁ་ཤས་པར་རྒྱག་ཡ་ཁ་ཤས་ནི་ཕྱི་ལོགས་ཐོན་བཅུག་གི་མི་འདུག་ར། ཕྱི་ལོགས་ཐོན་ཚར་ན་ཐོན་གཅིག་པ་ཐོན་དགོས་འདུག་ར། ཨ་ནི་ཁོ་ཚོ་ནང་ལོགས་བསྡད་མཁན་དེ་ཚོ་པར་རྒྱག་དགོས་འདུག་ལབ་ནི་བློ་བཟང་ནང་ལོགས་འགྲོ་ནས་མི་ཚང་མ་ལ་པར་བརྒྱབ། ཚང་མ་བྱས་ནས་ཡར་ཨ་ནི་བློ་བཟང་ལོག་འགྲོ་སོང་། ཨེག་སི་ཊ་ཤི་ལོག་འགྲོ་སོང་། ཨ་ནི་འདི་ནང་ལ་ར་བོད་པ་བུ་གཅིག་གིས་ད་ལྟ་བློ་བཟང་22མཉམ་དུ་གཞས་འཁྲབ་པ་མཐོང་གི་རེད། རང་ཚོ་ར་སུ་ཡིན་པ་ངོ་ཤེས་མེད། མིང་ཤེས་མེད་ར། ཧང་སང་ཡ་ཡག་པོ་ར་རྣམ་འགྱུར་ཨ་མ་ཁོ་རང་གི་གཅིག་ཡོད་ར། ཨིན་ཚ་གནང་རོགས་བྱེད་ཡ། ངས་མིའུཊ་བྱས་བཞག་ད་མིའུ་ཛིག་ཚང་མ་ཆོ་ཡོད་མ་ར། དེ་ལས་ཨིན་སི་ཊ་གྷི་རམ་སི་ཊོ་རི་ནང་ལྟ་ན་འགྲིག་གོ་དེ་ཚོ་ར། བུ་དེ་གི་ཨེ་འདྲ་ཡག་པོ་ཨ་མ་རྣམ་འགྱུར་ཡག་དྲགས་འཁྲབ་འདུག་གི་འདུག་སི་ཊེབ་ཡག་དྲགས་གཅིག་ཡོད་ཨ། ཨེ་ནར་ཇི་ཕུལ་ཨེ་ནར་ཇི་རེད་ཤག་ཨ་ནི་ཡ་མིང་ཤེས་མེད་ར། ཨ་ནི་ངས་དེ་བླུགས་བཞག་ཡོད་བི་ཌི་ཡོ་ར། ཁོ་གི་འཁྲབ་སྟངས་འདི་འདི་གཟིགས་རོགས་གནང་། ཕུལ་ཨེན་ཊར་ཊེན་མེན་ཊི་རེད་ཤག་ལེ། པར་ཊི་ཕུལ་པེ་ས་ཝ་སུལ། 25་ཡུ་རོ། པར་ཊི་གཅིག་ཚུགས་ཚར་བ་རྗེས་ལ་འཁྲུག་པ་མེད་ན་ད་ག་ན་ག་ན་ཡོང་དགོས་ར་སྲིད་མ་ར། འཁྲུག་པ་ཆུང་ཆུང་ཅིག་བྱུང་སོང་། འཁྲུག་པ་དེ་གི་ནོར་འཁྲུལ་ད་འདི་ནང་ལ་ང་ཚོ་བོད་རིགས་སྤུན་ཟླ་གི་མ་རེད། ད་འདི་ནང་ལ་ནོར་འཁྲུལ་མི་མང་ཆེ་བསམ་གི་རེད། བོད་པ་ག་འགྲོ་ན་འཁྲུག་པ་འདུག་བོད་པ་ག་འགྲོ་འདུག་བོད་པ་ག་འགྲོ་ན་འཁྲུག་པ་མེད་རེད། འདི་འདི་རེད་ཤག་ག་ལབ་དགོས་རེད། བོ་ཌི་གཱཌ་འདྲ་བོ་ཅིག་འདུག་ག་ལབ་རེད། འདི་ལ་བོའུན་སར་རེད་ཅིག་ངས་འདི་ད་ག་བོག་སར་འདུག་བོག་སར་འདུག་བོག་སར་མ་རེད་ས། བོའུན་སར་རེད་ས། བོའུན་སར་གོ་ར་ང་ཚོ་བོད་སྐད་གོ་མ་ཚུགས། ཁོ་ཚོ་གྲོགས་པོ་སྐད་བཤད་དུས་ར་ཨ་ནི་ཁོ་གོ་མ་ཚུགས་ར། ཨུལ་ཊ་པུལ་ཊ་བཟོས་བཞག་ཡོད་ཅོ། འོ་འདི་གི་ད་འདི་བྱེད་རྒྱུ་རེད། གཞན་པ་ཨེ་འདྲ་འཁྲུག་པ་ཨེ་འདྲ་ཁེ་གང་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གཅིག་འཛིང་རྒྱུ་ཨེ་འདྲ་མར་ད་ཡང་འདི་ཧ་གོ་ཡ་གལ་ཆེན་པོ་རེད་དོ། འདི་ལབ་ཡ་ཆེད་དུ་སླེབས་ཡིན། གཞན་པ་ག་ལབ་ཡ་མི་འདུག་དེ་འདྲ་འདྲ་བོ་ཅིག་རེད་བྱས་ནི་པར་ཊི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་ནི་ང་ཅ་ལག་དཔེ་མང་པོ་སླེབས་སོང་རྒྱ་གར་ནས། ཨ་ནི་འདི་ཚང་མ་བཙོང་ག་འགྲོ་ཡིན། གཟའ་ཉི་མ་ལ་ཅ་ལག་དཔེ་ཡག་པོ་བྲིམས་སོང་། བི་ཌི་ཡོ་ནི་རྒྱག་གི་མེད་ཨ། ཅ་ལག་བཙོང་འདུག་ཚང་མ་ལོ་ལ་ཐུགས་རྗེ་ཆེ། ཚེ་རིང་དགའ་ཤ། གཞན་པ་ག་ལབ་ཡ་མེད། ཊ་ཊ།